དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་དམིགས་བསལ་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གཟིགས་པར་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། དེ་རིང་གི་དགའ་སྤྲོའི་ཕོ་ཉ་ནང་ད་མུ་མཐུད་ནས་ང་ཚོས་རྡོ་རྗེ་ཚེ་བརྟན་ལགས་ཀྱི་གླུ་དབྱངས་ངོ་སྤྲོད་ཞུ་རྒྱུ་རེད། དེས་ན་གླུ་དབྱངས་ཐོག་མ་གང་ངོ་སྤྲོད་བཟོ་རྒྱུ་རེད་ཟེར་ན། ང་ཚོས་མཉམ་དུ་ཅིག་ལྟ། འཇིག་རྟེན་འདི་སྒྱུ་མའི་སྣོད་བཅུད། འཇའ་ཚོན་ལྟར་རི་མོ་ནང་བཞིན། ཆུ་བུར་བཞིན་མིག་ལ་མཛེས་ཀྱང་། དོན་དམ་ལ་འཁྲུལ་བའི་གཟུགས་བརྙན། ཚང་མ་བདེ་མོ། ང་ཡིན་ན་དེ་རིང་གི་དགའ་སྤྲོའི་ཕོ་ཉ་གི་རྡུང་ལེན་པ་རྡོ་རྗེ་ཚེ་བརྟན་ཡིན། དེ་རིང་ངས་ངོ་སྤྲོད་རྒྱུ་གི་ལེ་ན་ད་ང་རང་ཉིད་ཀྱི་ཆེད་སྒྲིག་གི་ནང་གི་ལས་དབང་ཟེར་གི་རྒྱུ་དེ་ཡིན། དེ་གི་འདིའི་ཚིག་རྩོམ་མཁན་འདྲ་དབྱངས་རྩོམ་མཁན་ཡིན་ན་རྒན་པད་མ་རེད། ཨ་ཆོ་ཚང་མས་དབྱངས་དེ་ཉན་རྒྱུ་ལ་བཀའ་དྲིན་ཆེ། འཇིག་རྟེན་འདི་སྒྱུ་མའི་སྣོད་བཅུད། འཇའ་ཚོན་ལྟར་རི་མོ་ནང་བཞིན། ཆུ་བུར་བཞིན་མིག་ལ་མཛེས་ཀྱང་། དོན་དམ་ལ་འཁྲུལ་བའི་གཟུགས་བརྙན། ལྷན་ཅིག་ཏུ་འཛོམས་པའི་ལས་དབང་། རླུང་བུ་ཡི་རྒྱུ་ཕྱོགས་ཙམ་ལས། གློ་བུར་དུ་བྲལ་བའི་སྡུག་བསྔལ། དུས་ནམ་ཡང་ཆ་མེད་ཡིན་ནོ། ཨོ་ལས་དབང་འདི་ཁམས་འཇིག་རྟེན་ཆོས་ཉིད། ཕྱི་སྣོད་ཀྱི་འཇིག་རྟེན་ཁམས་འདི། སྲིད་མཐའ་མེད་སྟོང་བའི་རང་ཉིད། འཇིག་རྟེན་འདི་སྒྱུ་མའི་སྣོད་བཅུད། འཇའ་ཚོན་ལྟར་རི་མོ་ནང་བཞིན། ཆུ་བུར་བཞིན་མིག་ལ་མཛེས་ཀྱང་། དོན་དམ་ལ་འཁྲུལ་བའི་གཟུགས་བརྙན། ལྷན་ཅིག་ཏུ་འཛོམས་པའི་ལས་དབང་། རླུང་བུ་ཡི་རྒྱུ་ཕྱོགས་ཙམ་ལས། གློ་བུར་དུ་བྲལ་བའི་སྡུག་བསྔལ། དུས་ནམ་ཡང་ཆ་མེད་ཡིན་ནོ། ཨོ་ལས་དབང་འདི་ཁམས་འཇིག་རྟེན་ཆོས་ཉིད། ཕྱི་སྣོད་ཀྱི་འཇིག་རྟེན་ཁམས་འདི། སྲིད་མཐའ་མེད་སྟོང་བའི་རང་ཉིད། ཨོ་ལས་དབང་འདི་ཁམས་འཇིག་རྟེན་ཆོས་ཉིད། ཕྱི་སྣོད་ཀྱི་འཇིག་རྟེན་ཁམས་འདི། སྲིད་མཐའ་མེད་སྟོང་བའི་རང་ཉིད། ཕྱི་སྣོད་ཀྱི་འཇིག་རྟེན་ཁམས་འདི། སྲིད་མཐའ་མེད་སྟོང་བའི་རང་ཉིད། རྡོ་རྗེ་ཚེ་བརྟན། ད་དེ་རྒྱུ་ལས་གནས་ཅི་རེད། ལས་གནས་ད་རང་གི་ལོ་16ནས་འདི་ངི་ཆོ་ཁུལ་མི་རིགས་གླུ་གར་ཚོགས་པ་དེའི་ནང་། ད་ཅིག་རང་གི་གླུ་གར་གི་སྒྱུ་རྩལ་གི་ལས་ཀ་འདི་ཞིག་དང་། ལོ་16ནས། ཨོ་ལེ། ད་རང་གི་ཕུ་བོ་མགོན་པོ་དོན་གྲུབ་གི་ཡང་བཀའ་དྲིན་གི། ལགས་སེ་ལགས་སེ་ལགས་སེ། ཁི་གི་ཡང་འདི་གླུ་གར་ཚོགས་པ་འདི་མོ་ཟིག་ན་ཡང་ཅིག་དེ་རྒྱུག་སྤོ་རྒྱུ་གི་དེ་གོ་སྐབས་དེ་མོ་བཙལ་ཡོད་གི། ལགས་སེ་ལགས་སེ་ལགས་སེ། དེ་ཞིག་གི་དེ་ནས་ད་2015རག་སེ་ཡང་དེ་ནས་ལས་གནས། སྒྱུ་རྩལ། ཨོ་ལེ། སྒྱུ་རྩལ། ཁུལ་གི་སྒྱུ་རྩལ་ཁང་ར། ཨོ་ཡ། ཁུལ་གི་སྒྱུ་རྩལ་ཚོགས་པ་དེའི་ནང་ནས་ཡང་ཅིག་ལས་གནས། ལགས་སེ་ལགས་སེ། དེ་ནས་2015གི་སྐབས་དེ་ད་ཅིག་རང་གི་ཁྱིམ་ཚང་གི་དགོས་དབང་ཟེར་ན་ཆོག་གི། ལགས་སེ། དེ་ཅང་གི་ད་འདི་བསང་ཆུ་རྫོང་དེར་ལས་གནས་སྤོར་བཏང་མོ། ལས་གནས་སྤོར་བཏང་ཡིན་དེ་གི་ད་དེ་ན་ད་ཅིག་ལས་གནས་ལས་ཀ་གཉེར་ཡི་ད་དེ་ཡོད། མུ་མཐུད་ནས་མུ་མཐུད་དུ་རང་གི་གླུ་གར་དང་འབྲེལ་བ་ཡོད་རྒྱུ་རེད་བ། ཨོ་ལེ། གླུ་གར་གི་སྒྱུ་རྩལ་གི་ལམ་ཁ་འདི་ཞིག་སྒྱུ་རྩལ་ཚོགས་པ་དེ་ནང་ན་ཡོད། ལགས་སེ་ལགས་སེ། སྒྱུ་རྩལ་ཚོགས་པ་ནང་། ཨ་ནི་དུས་རྒྱུན་སྒྱུ་རྩལ་ཚོགས་པ་ནང་ལས་ཀ་ལས་བའི་ཞོར་ལ་ད་ལས་ཀ་གཞན་པ་ཅི་ཡོད་ལེ་རེད། གཙོ་བོ་ཆི་ཟིག་རེད་ཟེར་ན་ད་སྒྲ་སྙན་འདི་ཡང་རང་གི་མཛེས་ནི་རུ་ཀོ་བཟོ་གྲྭ་གི་བཟོ་གི་ཡོད་ནི་ར་མོ་རང་གི། དེ་ནས་དེ་མ་ཡིན་པའི་ད་རང་གི་ཕུ་བོ་ངི་གཉིས་ཀྱི་དེ་ད་ཅིག་ཀུང་སི་ཟིག་ཅིག་ཚུགས་གི། ལགས་སེ། དེ་གི་ད་དེ་ནང་ན་ད་གཙོ་བོ་ཅིག་ཆུ་འདི་ཞ་ཡི་ཆོ་ར་འདི་ཅིག་སློབ་ཁྲིད་རྒྱུ་དེ། སྒྲ་སྙན་འདི་མ་རེད་ཅིག་སློབ་ད་དེ་ར་མ་རེད་རྩོབ་རྒྱུ་དེ་ཡ་གཙོ་བཟུང་ཡི་དེ་བཏང་ཡི། ལགས་སེ་ལགས་སེ། དེ་གི་ད་ཕུ་བོ་གི་ད་ཅིག་གཙོ་བོ་འགན་འདི་བཟུང་ཡི། ལགས་སེ། དེ་གི་ད་སྒྲ་སྙན་འདི་མ་རེད་སློབ་ཁྲིད་གི་ཡོད་ནི་དེ་མོ་ཟིག་ཡིན་མོ། ཡ་ཡ་ཡ་ཡ། དེ་མོ་ཟིག་ཡིན་ད། ལགས་སེ། དེ་ནས་སློབ་མ་སྒྲ་སྙན་སྦྱོང་མ་མང་ད། སྦྱོང་ནི་མང་གི། ད་གཙོ་བོ་ཆི་ཟིག་རེད་ཟེར་བཏང་ན་ཨ་ཆུ་འདི་དབྱར་གནང་དགུན་གནང་གི་འདི་ད་མ་ཧྲུའུ་སྐབས་དེ། ལགས་སེ། དེ་ད་ཅིག་ངི་ཆུ་འདི་ནས་ད་སློབ་ཁྲིད་དུ་ཞིག་གཙོ་ན་འདི་བཟུང་ཡིན། ལགས་སེ་ལགས་སེ། སློབ་ཁྲིད་གི་ཡོད་ནི་རེད། དེ་མ་ཡིན་པའི་ཡང་ཅིག་ཞ་ཡི་ཆོ་ར་འདི་ཡང་ཅིག་སློབ་སྦྱོང་ར་འདི་མོ་འདི་གི་ཕྱོགས་ནས་ཡང་དེ་སྒྲ་སྙན་འདི་སློབ་རྒྱུ་གི་གོ་སྐབས་ནི་ཡང་འདི་དུས་ཚོད་ནི་ར་མང་མེད། དུས་ཚོད་ཡོད་མ་རེད། རེད། ཨོ་ལེ། དུས་ཚོད་མང་མེད་གི། དེ་ད་དུས་ཚོད་དེ་གཏད་ལས་དེ་དང་བེད་སྤྱད་ལས་དེ་དང་ཡི་ད་མ་ཧྲུའུ་གི་སྐབས་དེ། ལགས་སེ། ད་སློབ་ཁྲིད་གི་ཡོད་ནི་རེད། ལགས་སེ་ལགས་སེ། ད་ལགས་སེ། རེད་ཡ། ལགས་སེ། ད་ཁོ་ཁྱོད་གཉིས་ཀྱི་སློབ་ཁྲིད་ཡིན་ན་ཡང་ཚད་ལྡན་གི་ད་འདི་ཚང་མ་ཡོད་རྒྱུ་རེད་བ་ང་ཚོ། རེད་རེད་རེད། ད་གཙོ་བོ་ཆི་ཟིག་རེད་ཟེར་ན་ད་ཆུ་འདི་སྒྲ་སྙན་འདི་ཅིག་སློབ་ན་ར་ད་ཅིག་དབྱངས་ཡིག་ར་འདི་ལམ་ནས་ཅིག་ཚད་ལྡན་གི་ལམ་ནས་ཅིག་སོང་ན་ཧྲ་གི་བསམ་མི་ད་དེའི་ཕྱོགས་ཤེས་གི་ད་ཙི་གི་ད་འབད་པ་ནི་འདྲ་བ་ལས་ཟེར་གི་ར། རེད་རེད་རེད། ད་གཙོ་ནི་འདྲ་བཟུང་ཡི་འདི་བཏང་ཡི། དེ་ད་ཕུ་བོ་ཁིར་ཀི་སྤྱིར་གི་ད་འདི་ཨ་ཆུ་ད་འདི་རྡུང་ལེན་པ་ཟིག་ཡིན་པའི་ཆ་ནས་ཡང་ཁིར་ཀི་དབྱངས་ཡིག་ར་འདི་རོལ་མོ་གི་ཁིར་ཀི་གཞུང་འདྲ་འདྲ་ཧྲ་ནི་ར་མོ། ལགས་སེ་ལགས་སེ། ཅིག་ཅིག་ཧྲ་ནི་ར། ལགས་སེ། ཁིར་ཀི་ཞེ་གི་ཅིག་དེ་ཕྱོགས་ནས་ཚད་ལྡན་ཡིན་ནི་ར། ལགས་སེ་ལགས་སེ། དེ་ཅང་གི་དེ་གི་ད་ཁིར་ཀི་དེ་རོལ་མོ་གི་དབྱངས་ཡིག་གི་འདི་ལམ་ནས་ད་ཁིར་ཀི་གཙོ་ནི་འདྲ་བཟུང་ཡི་འདི་བཏང་ཡི། ད་ད་སློབ་ཁྲིད་ལས། ལགས་སེ། དེ་མོ་ཟིག་ད། ལགས་སེ་ལགས་སེ། ད་སློབ་མ་ཚོ་འདྲ་བྱས་ནི་ངོ་མ་ད་ལྟ་འདྲ་བྱས་ནི་གོ་སྐབས་དཔེ་མ་སྲིད་པ་ཡག་པོ་འདུག་རེད། རེད་རེད། སློབ་གྲྭ་ནང་གི་སློབ་ཁྲིད་བྱས་ཚར་བའི་ཞོར་ལ་ད་ད་ལྟ་རང་གི་མོས་པ་ཡོད་ན་སྦྱོང་རྒྱུ་དཔེ་མ་སྲིད་པ་འདྲ་མིན་སྣ་ཚོགས་ཅིག་གི་ལ། རེད། ཨ་ནི་ད་ལྟ་ཡིན་ན་ཁྱོད་རང་དགེ་རྒན་རེད་ཚར་ལེ་རེད། ངོ་མ་ཡིན་ན་ཁྱོད་རང་ཕུ་བོ་གི་སློབ་མ། ད་ལྟ་ཕུ་བོ་དང་ཁྱོད་གཉིས་ཀ་སློབ་ཕྲུག་ཚང་གི་དགེ་རྒན་རེད། ཨ་ནི་དེ་རིང་ང་ཚོའི་གོ་སྐབས་འདི་དང་བསྟུན་ནས་ང་རའི་སྒྲ་སྙན་འོང་ཁུ་རྡོ་ཡེ་ལེ་རེད། ཨ་ནི་སྒྲ་གཅིག་གདངས་གླུ་གཅིག་ལེན་ན། ཡ་ཡ་ཡ། ཨ་ཙག་དེ་རིང་དེ་རྩ་དེ། རེད་རེད་རེད། གླུ་ལེན་རྒྱུ་རྩ་མོ་རེད་པ། འདི་ནས་ཁྱོད་ཨ་མདོ་རྡུང་ལེན་གི་ད་ཆེས་ཐོག་དང་པོ་གི་ཨ་མདོ་རྡུང་ལེན་རེད་ཟེར་བཏང་ན་མི་ཆོག་རྒྱུ་མེད་གི། ལགས་སེ། སང་ད་ལོ་ཟེར་གི་ནི་དེ། ལགས་སེ་ལགས་སེ། སང་ད་གི་ལོ་ངས་གོ་མྱོང་ཡོད། ལགས་སེ་ཡ། སང་ད་གི་ལོ། རྒྱལ་ཁམས་ཇི་བཞིན་ཉུལ་བ་ཡི་ལོ་ཡི་ལོ། རྗེ་ལ་བཟི་ཀ་བ་བ་ཏྲ་ངི་ལོ་ཡི་གི་ལོ། གཞོན་པའི་ལེའུ་ན་ཀ་འདི་ལོ་ཡི་ལོ། ཡང་ཆེ་ཉི་འགྱུར་བ་མེད་པ་མཚོན་ལོ་ཡི་གི་ལོ། ལགས་སེ་ལགས་སེ་ལགས་སེ། ཐུགས་རྗེ་ཆེ། རྡུང་ལེན་འདི་ཚོ་མཚོན་གྱི་ན་ཡང་ཞིག་ཁི་ཀ་ད་དང་མ་གི་ཆུ་ད་ཅིག་ཨ་མདོ་གི་རྡུང་ལེན་ཆེས་ཐོག་དང་མ་ཟེར་ན་ཆོག་གི། ཁི་ཆུ་ཞིག་རྒན་པ་ཚོ་ཡང་ཁི་ཚོ་རྡུང་ནོ་གི་དེ། ད་ཁར་སང་དེ་རིང་ཡང་འདིའི་ཕྱོགས་གི་བསམ་བློ་གཏང་དགོས་ས་ཆི་ཟིག་རེད་ཟེར་ན། ད་ཁི་ཀི་རྡུང་སྟངས་གི་ལ་ཀ་ནས་ཆོག་གི། ལེན་སྟངས་གི་ལ་ཀ་ནས་ཆོག་གི། ཡང་འདི་ཞིག་གི་ཆི་ཟིག་གོ་འདི་ར། དེ་ཡང་ཅིག་མི་འགྱུར་རྒྱུ། རེད་རེད། ཇི་མ་ཇི་བཞིན་དུ་ལེན་རྒྱུ་དེ་ཞིག་ཤིན་ཏུ་དཀའ་མོ་རེད། དེ་ཕྱོགས་ནས་ཡང་བསམ་བློ་གཏང་དགོས་ས་ཡང་ཅིག་ཡོད་གི། ལགས་སེ་ལགས་སེ་ལགས་སེ་ལགས་སེ། རྗེས་མ་གོ་སྐབས་ཅིག་བྱུང་ན་འདི་ཅིག་སྦྱོང་གི་ད། ལགས་སེ་ལགས་སེ། རྡོ་རྗེ་ཚེ་བརྟན་འདྲ་ཅིག་ཡིན་ན་ང་རང་གི་དང་པོ་ཁྱོད་ཚོ་ཐང་ཁ་རོལ་ཚོགས་ནང་ལ་ད་ཁྱོད་རང་ལེན་མཁན་གཙོ་བོ་དེ་རེད་འདུག་ག། རེད་རེད། ད་གླུ་དབྱངས་དེ་ཚོ་ཉན་ཚར་རྗེས་ད་ཁྱོད་རང་ངོ་ཤེས། ཐང་ཁ་རོལ་ཚོགས་ངོ་ཤེས་པ་རེད། ཨ་ནི་ཐང་ཁ་རོལ་ཚོགས་འདྲ་ཅིག་ནི་ཁྱོད་ཚོ་ཕ་ཡུལ་གི་ཕོ་གསར་ལྔ་ཡོད་ར། རེད་རེད་རེད། ག་དུས་བཙུགས་ཟིག་རེད། ད་ཐང་ཁ་རོལ་ཚོགས་ཡིན་གྱི་ན་ད་ང་ཆོ་2015ལོ་གི་ནས་ད་རོལ་ཚོགས་འདི་ཚུགས་ཟིག་མོ། ལགས་སེ། 2015ལོ་དེ་ད་ང་མར་འདི་ཁུལ་ཐོག་ནས་དེར་བསང་ཆུ་རྫོང་དེར་ཡོང་ཟིག་མོ། ཡ་ཡ་ཡ། ལས་གནས་དེ་ཁོ་རུ་ཡོང་བའི་དུས་ད་ངི་དེ་ལས་ཁུངས་འདི་ནང་ཡོང་དུས་ད་ང་ཆོ་རོལ་ཚོགས་དེ་ཞིག་ཚུགས་གི། ལགས་སེ། ད་ང་ཆོ་ཧར་མྱི་ལྔ་ཡོད་ནི་རེད། ལགས་སེ་ལགས་སེ། མྱི་ལྔ་ཡོད་ནི་རེད། ད་མྱི་ལྔ་བོ་ད་ལས་ཁུངས་གཅིག་གི་ནང་རེད། ལས་ཁུངས་གཅིག། ཨོ་ཡ། ཨོ་ད་ནི་སྟབས་བདེ་མོ་ཡོད་རེད། ད་ཚང་མ་ལས་གྲོགས་ནི་རེད། ལགས་སེ། དེ་མོ་ཟེར་མོ། ལགས་སེ་ལགས་སེ་ལགས་སེ། དེ་ལྡན་དུ་ཁྱོད་ཚང་གི་ད་དེ་འདྲའི་ཐང་ཁ་རོལ་ཚོགས་གི་གླུ་དབྱངས་ནང་གི་བརྙན་དེ་འདྲ་ཡིན་ན་ཡང་གཞུང་ལས་ཁང་གཅིག་རེད་ཨེ་འགོ་གི་སང་སང་གཅིག་འགྲོ་ནི་ཨ་རོགས་ཤོག་ཟེར་གཅིག་འབད། གཅིག་འགྲོ་ཡང་གཅིག་འབད། ཁྱོད་ཚོ་དེ་འདྲའི་གི་བརྙན་ཡོད་ད་ལེ། ཨོ་ཡ། ལགས་སེ། ད་ཁྱོད་ཚང་དེ་འདྲའི་རོལ་ཚོགས་ཅིག་བཙུགས་རྒྱུ་གི་དམིགས་ཡུལ་གཙོ་བོ་དེ་ཅི་འདྲ་ཡིན་གྱི་རེད། རེད་རེད་རེད། ད་རོལ་ཚོགས་འདི་བཙུགས་རྒྱུ་གི་དམིགས་ཡུལ་གཙོ་བོ་ནི་འདྲ་བོ་ཆི་ཟིག་རེད་ཟེར་བཏང་ན། ད་འདི་གཙོ་བོ་གི་གཙོ་བོ་ཆི་ཟིག་རེད། ཨ་ཆུ་ད་དམངས་ཁྲོད་གི་རྨང་གཞི་ཟིག་ར། ད་རེད་རེད། དམངས་ཁྲོད་གི་འདི་གླུ་འདིར་བཀོད་ཁ་ཚང་ད་ཅིག་ངི་ཆུ་ཅིག་ད་འདི་རོལ་ཆས་ཡིན་ན་ཆོག་གི། ད་འདི་སྒྲ་སྙན་འདི་ཨ་ཆུ་བོད་གི་སྒྲ་སྙན་འདི་གཙོ་ལས་གཞི་ནི་འདྲ་བཟུང་བའི་འདི་བཏང་ཡིན། ལགས་སེ། ད་འདི་ལ་ཁ་ཐར་ད་ཨ་ཆུ་མན་ཐོ་ལིང་དེ་གི་སྒྱུར་སྒྲིག་ད་ཇི་ཐ་ཟིག་གོ་ག་རེད། རེད། དེ་ར་དེ་གི་ད་རྔ། ད་དེ་མོ་དེ་ཁ་ཚང་འདི་ཁ་ཚང་ཅིག་སྡེབ་སྦྱོར་ལས་དེ་བཏང་ཟིག་ར། རེད་རེད། དེ་བཏང་ན་ད་ཆུ་དམངས་ཁྲོད་གི་གླུ་འདི་དག་འདི་ཅིག་ག་ལས་ད་རོལ་ཆས་སྣ་མང་ཟིག་གོ་ཡི་ད་ཅིག་རོལ་ཆས་གི་ཕྱོགས་ནས་ད་ཅིག་རོལ་མོ་གི་ཕྱོགས་ནས་ཡང་ཅིག་ད་ཅིག་ཕུན་སུམ་ཚོགས། ཨོ་ལེ། ཇེ་ཚོགས་ཟིག་དང་། ཨོ་ལེ། ཅིག་བཅོས་བསྒྱུར་ཟེར་ན་ཆོག་གི། རེད། དེ་གི་ད་གསར་རྩོམ་གི་རྣམ་པ་ཟེར་ན་ཆོག་གི། དེ་མོ་ཟིག་ལས་ཅིག་སྒྲིག་བཟོ་གི་ལ་ནས། ལགས་སེ། དེ་དག་དེ་ཅིག་གཞིར་བཟུང་དེ་གཏོང་རྒྱུ་ན་ད། ཆུ་ཆུང་ཤོག་པ་ཡིན་ན་ཆོག་གི། དེ་གི་ཆེ་ཤོག་པ་ཡིན་ན་ཆོག་གི། ཡང་ད་ཁ་ཚང་བའི་ཅིག་ཉན་ན་འདོད་ས། ལགས་སེ། དེ་མོ་ཟིག་རེད། ད་གཙོ་བོ་དམངས་ཁྲོད་གི་འདི་དག་འདི་གཞི་བཟུང་དེ་དང་དེ་མ་དགོས་ནི་ད་དེའི་བར་ཡི་བར་གི་ད་ཅིག་གི་ཡ་ཙི་གེ་རེ་བཅོས་བསྒྱུར་དགོས་ས་གི་བཅོས་བསྒྱུར་བྲིས་བཏང་ན་ར་ད་ཅིག་རོལ་མོ་བསྟེན་ནས། ཨོ་ལེ། རོལ་མོ་གི་གཞུང་དེ་ཁི་ག་མ་དགོས་དེ་དང་ཟེར་གྱི་ར། ལགས་སེ་ལགས་སེ། ད་ལེན་རྒྱུ་གི་དག་ཞིག་གི་གཙོ་བོ་ནི་འདྲ་བཟུང་ཡིན། ད་རོལ་ཚོགས་འདི་ཚུགས་ནས་དེ་མོ་ཟིག་རེད། དེ་གི་ད། ལགས་སེ། ངི་ཆོ་རང་ཆོ་གཙོ་བོ་ད་ཅིག་ཁ་ཚང་བོ་འདི་ལ་ཀ་ཅིག་དགའ་གི་རེད། དགའ་ཕྱོགས་གཅིག་པ་ར། ལགས་སེ་ལགས་སེ། ད་ངོ་མ་དམངས་ཁྲོད་གི་སྲོལ་རྒྱུན་གི་གླུ་གར་འདི་ཚང་ལ་ད་སེམས་ཤུགས་གསར་པ་ཅིག་སྤྲད་རྒྱུ་རེད་འདུག་ག། ཨོ་ལེ་ཨོ་ལེ། ལགས་སེ་ལགས་སེ། ད་ཚང་མ་ལས་རིགས་གཅིག་པ། གཉིས་ནས་དགའ་ཕྱོགས་གཅིག་པ། ཕུགས་བསམ་གཅིག་པ། ཕུགས་བསམ་གཅིག་པ། ལགས་སེ། དེ་ཅན་གི་དེ་གི་ད་ཞེ་ཚང་མ་ཅིག་དགའ་ས་མཐུན་ས་ཏག་ཏག་རེད། དེ་ཅན་གི་ད་ངི་ཆོ་རོལ་ཚོགས་འདི་མོ་ཟིག་འཛུགས་རྒྱུ་གི་ཅིག་བསམ་བློ་འདི་འདྲ་ཡོད་ཡིན། ད་རོལ་ཚོགས་དེ་ཚུགས་བཏང་ནས་དེ་མོ་ཟིག་རེད་མོ། ལགས་སེ། དེ་མོ་ཟིག་རེད། ད་ངོ་མ་ཕུགས་བསམ་གཅིག་པ། ལས་རིགས་གཅིག་པ། དགའ་ཕྱོགས་གཅིག་པ་ཡིན་ན་ཚང་མ་གི་ལས་ཀ་མཉམ་དུ་ལས་རྒྱུ་གི་ད་དེ་དགའ་སྣང་དེ་དཔེ་མ་སྲིད་པ་བཤད་མི་ཤེས་མ་ར། དཔེ་མ་སྲིད་པ་དགའ་པོ་ཡོད་རེད་ངོ་མ། རེད། ད་ནི་ད་ངི་ཆོའི་རོལ་ཚོགས་གི་སྤྱིར་གི་མྱི་ལྔ་ཡོད་ནི་རེད། ད་ངི་ཆོའི་ནང་གི་མྱི་གཅིག་ད་ཚེ་འདི་ད་མོ་ད། རེད་རེད་རེད། གོ་བསྟན། རོལ་མོ་བ་གོ་བསྟན། རེད་རེད་རེད། ཁིར་ཁི་སོང་གི་ན་ཞིག་རོལ་ཚོགས་འདི་ཡང་ཅིག་འདི་ལ་ཀ་ཤུགས་ཆེན་པོ་རྒྱབ་པ་ནི་རེད། ལགས་སེ། ད་ཅིག་སྒྲ་ཟིག་ལེན་རྒྱུ་ཟེར་ན་ཆོག་གི། དེ་ནས་ཅིག་དབྱངས་ཟིག་བརྩམ་དགོས་ན་ར་ཆོག་གི། ཁི་ཚོ་ཞིག་གི་འདི་ལ་ཀ་ཡང་ཅིག་ཤུགས་མང་པོ་རྒྱབ་ཡོད་ནི་རེད། ལགས་སེ་ལགས་སེ་ལགས་སེ། དེ་མོ་ཟིག་འདི་ད་ཁིར་ཀི་ཚེ་ལས་འདི་ད་ད། རེད། དེ་མོ་ཟིག་ད་ན་ངི་ཆོ་ར་ཞིག་གི་ད་ངོ་མ་ཅན་གི་ཞིག་ཧ་ཅང་ཡང་སེམས་ཞིག་སྡུག་པོ་བྱུང་གི་མོ། ངོ་མ་ཅན་གི་རེད། སེམས་ཞིག་གི་སྡུག་ནས་དེ་མོ་རེད། རེད་དྲ་ར་ཡང་ད་ཁར་སང་དེ་རིང་ངི་ཆོ་ཡང་འདིའི་ལོ་ཁིར་ཉེ་རུ་འདི་ཡང་ཅིག་བརྩམས་ཆོས་ར་འདི་མོ་ར་ཅང་ད་མར་དེར་སྒོ་དེར་ཅང་ཕུལ་ཡོད་ནི་མ་རེད། ལགས་སེ། དེ་ད་ཡང་མྱི་མང་ཟིག་གི་ཨོ་ད་ཐང་ཀི་རོལ་ཚོགས་འདི་ད་མྱི་མང་ཟིག་གི་མེད་གི་ད་ཅིག་དེ་མོ་བསམ་གི་ནས་ཡོད་ཀྱི་རེད། ལགས་སེ་ལགས་སེ། དེ་ཡིན་ནི་མ་རེད། ངི་ཆོ་ནམ་ཡིན་ན་ཐང་ཀི་རོལ་ཚོགས་ནམ་ཡིན་ན་ཐང་ཀི་རོལ་ཚོགས་ཡོད་ནི་རེད་མོ། ལགས་སེ། ངི་ཆོ་དང་ད་ཧར་དུ་དང་མུ་མཐུད་དུ་ད་ཅིག་འདིའི་ཕྱོགས་ནས་ཅིག་ཤུགས་ནི་རེད། རྒྱག་རྒྱུ་གི་བསམ་པ་ཡོད། ལགས་སེ་ལགས་སེ་ལགས་སེ། ནམ་ཡིན་ན་གི་ཇེ་རྒྱས་ཇེ་ལེགས་སུ་ཡོང་རྒྱུ། ལགས་སེ། མུ་མཐུད་དུ་དང་བོ་ཞིག་དེ་རོལ་ཚོགས་འདི་སྐྱོང་ཡོང་རྒྱུ་གི་རང་གི་འདུན་པ་ཡོད། ལགས་སེ་ལགས་སེ་ལགས་སེ། རེད། ངོ་མ་ཅན་གི་ད་ཁྱོད་ཚང་གི་མུ་མཐུད་ནས་དམངས་ཁྲོད་གི་གླུ་གར་འདི་ཚང་བསྡུ་སྒྲིག་བྱས་ནས་སེམས་ཤུགས་གསར་པ་རེ་སྟེར་གླུ་གང་མང་ཅིག་ཕུལ་ཐུབ་ན་ད་རོགས་པ་ཚེ་ལས་འདས་སོང་ནའང་ད་ཁྱོད་ཚང་གི་ཕུགས་བསམ་དམིགས་ཡུལ་གཅིག་པ་རེད་བ། དེ་འདྲ་ཅིག་ཡིན་ན་དཔེ་མ་སྲིད་པ་ཡག་པོ་རེད་བསམ་དུ། ད་ཁྱོད་ཚང་ལ་ངོ་མ་ཨ་འདྲི་ཕ་བསམ་བློ་བཏང་འོང་དུས་དཔེར་ན་ཨ་རི་མ་ཨ་རི་མ་ཟེར་ངས་གོ་འདྲ་འོང་དུ། རེད། དེ་ནས་རི་ཡ་པ་ཟེར་རི་རེ་ངི་རི་ད་དེ་འདྲའི་གི་གླུ་མང་པོ་ཡོད་དེ་ཨེ་རེད། རེད་རེད་རེད། ཁྱོད་ཚང་རོལ་ཚོགས་ལ་མཚོན་ན་ད་དེ་ནང་ནས་ཚབ་མཚོན་གི་རང་བཞིན་ལྡན་པའི་གླུ་འདྲ་ཅིག་ཟེར་དགོས་ན་ཁྱོད་ཟེར་ན་ག་འདྲ་ཡིན་ས་རེད། ད་ཚབ་མཚོན་གི་གླུ་ཟེར་གོ་རྒྱུ་འདི་ཡིན་རྒྱུ་ན་ད་ཅིག་རི་ཡག་པ། རི་ཡག་པ་འདི་ཡང་ཆུ་འདི་ད་ཅིག་དམངས་ཁྲོད་གི་གླུ་ཟིག་རེད་མོ། རེད་རེད་རེད། ད་ཅིག་ཆི་ཟིག་གོ་ནི་རེད། འདི་ད་ངི་ཆུ་རོལ་ཚོགས་གི་ཞིག་ཅིག་ཚབ་མཚོན་གི་གླུ་བཏང་ན་མི་ཆོག་ནི་མེད་གི། ལགས་སོ་ལགས་སོ་ལགས་སོ། ད་མྱི་ཆུ་འདི་མང་པོ་ཟིག་ད་ཅིག་དགའ་བསུ་ར་ཐོབ་དགའ་བསུ་ཐོབ་ཡོད་ནི། ལགས་སོ། ད་མྱི་མང་པོ་ཟིག་ཏང་གི་རོལ་ཚོགས་ཟིག་གོ་རྒྱུ་འདི་ངོ་ཤེས་ཤེས་བོ་ནི་འདི་སྟངས་སྐྱིད་པོ་ད་ཅིག་རི་ཡག་པ་འདི་རེད། ལགས་སོ་ལགས་སོ་ལགས་སོ། དེ་ནས་དེ་རིང་གོ་སྐབས་འདི་དང་བསྟུན་ནས་ང་ཚོས་རི་ཡག་པ་ཟེར་རྒྱུ་གླུ་དེ་གཟིགས་མཁན་གྲོགས་པོ་ཚོ་དང་མཉམ་དུ་ཅིག་ཉན་ར། རེད་རེད་རེད། རི་ཡག་པ་གསེར་རི་མགོ་ན་བྱ་ཡག་པ་སེར་བྱ་རི་དུང་བྱ་རི་བབས་ཡོད། བྱ་ཡག་པ་སེར་བྱ་རི་དུང་བྱ་རི་བབས་ཡོད། མཚོ་ཡག་པ་གཡུ་མཚོ་རི་ནང་ན་ཉ་ཡག་པ་གསེར་ཉ་རི་དུང་ཉ་རི་འཁྱིལ་ཡོད། ཉ་ཡག་པ་གསེར་ཉ་རི་དུང་ཉ་རི་འཁྱིལ་ཡོད། ཉ་ཡག་པ་གསེར་ཉ་རི་དུང་ཉ་རི་འཁྱིལ་ཡོད། རི་ཡག་པ་རི་ཡག་པ་གསེར་རི་ཨ་རི་དུང་རི་ཨ་རི་རི་ཡག་པ། བྱ་ཡག་པ་བྱ་ཡག་པ་གསེར་བྱ་ཨ་རི་དུང་བྱ་ཨ་རི་བྱ་ཡག་པ། མཚོ་ཡག་པ་མཚོ་ཡག་པ་གཡུ་མཚོ་ཨ་རི་དུང་མཚོ་ཨ་རི་མཚོ་ཡག་པ། ཉ་ཡག་པ་ཉ་ཡག་པ་གསེར་ཉ་ཨ་རི་དུང་ཉ་ཨ་རི་ཉ་ཡག་པ། རི་ཡག་པ་གསེར་རི་ཨ་རི་མགོ་ན་བྱ་ཡག་པ་གསེར་བྱ་རི་དུང་བྱ་རི་བབས་ཡོད། བྱ་ཡག་པ་གསེར་བྱ་རི་དུང་བྱ་རི་བབས་ཡོད། མཚོ་ཡག་པ་གཡུ་མཚོ་ཨ་རི་ནང་ན་ཉ་ཡག་པ་གསེར་ཉ་རི་དུང་ཉ་རི་འཁྱིལ་ཡོད། ཉ་ཡག་པ་གསེར་ཉ་རི་དུང་ཉ་རི་འཁྱིལ་ཡོད། ཉ་ཡག་པ་གསེར་ཉ་རི་དུང་ཉ་རི་འཁྱིལ་ཡོད། རི་ཡག་པ་རི་ཡག་པ་གསེར་རི་ཨ་རི་དུང་རི་ཨ་རི་རི་ཡག་པ། བྱ་ཡག་པ་བྱ་ཡག་པ་གསེར་བྱ་ཨ་རི་དུང་བྱ་ཨ་རི་བྱ་ཡག་པ། མཚོ་ཡག་པ་མཚོ་ཡག་པ་གཡུ་མཚོ་ཨ་རི་དུང་མཚོ་ཨ་རི་མཚོ་ཡག་པ། ཉ་ཡག་པ་ཉ་ཡག་པ་གསེར་ཉ་ཨ་རི་དུང་ཉ་ཨ་རི་ཉ་ཡག་པ། རེད། ད་འདི་འདྲ་བྱས་ནས་ཁྱོད་ཚོ་རི་ཡག་པ་ཟེར་རྒྱུ་གི་གླུ་ཡིན་དེ་ར། ཨ་ནི་ཆེད་སྒྲིག་ཟེར་འདི་ནང་ལ་ཁྱོད་ཚོ་རོལ་ཚོགས་གི་གླུ་བཞག་ཡོད་ལེ་རེད། ཡོད་ནི་རེད། ད་ངི་ད་སང་ཆེད་སྒྲིག་གི་ན་ད་ཆེད་དུ་ངི་ཆུ་རོལ་ཚོགས་གི་ཅིག་གསར་རྩོམ་གི་ཚིག་དབྱངས་ཚང་མ་གསར་རྩོམ་ཡིན་ནི་གི་དེ་མོ་གླུ་ཟིག་ནང་བཞག་ཡོད། གླུ་དེ་མིང་ལ་ཅི་ཟེར། གླུ་དེའི་མྱིང་ཡིན་ན་གནམ་སྔོན་པོ་གཅིག་གི་འོག་རེད་ཟེར་གོ་གི། ཨོ། གནམ་སྔོན་པོ་གཅིག་གི་འོག་རེད། ལགས་སེ་ལགས་སེ་ལགས་སེ། ཚིག་གཙང་མ། ཚིག་ཙམ་ནོ་ད་ངི་ཆུ་དག་གི་ཡང་ཅིག་གྲོགས་པོ་ཟིག་མོ། ལགས་སེ་ལགས་སེ། དེ་ནས་དབྱངས་ཙམ་ནོ་ཡིན་ན་ད་འདི་ངི་ཆུ་ནང་གི་ཁོ་བསྟན་དུ་ཡོད་རེད། ཨོ། ནང་དོན་གཙོ་བོ་དེ་འདྲ་ན་ཅི་རེད། ད་ནང་དོན་གཙོ་བོ་ཡིན་ན་ད་ཁི་ཁི་ཆི་ཟེར་གོ་ནི་རེད། ཨ་ཆུ་གླུ་འདི་ད་ཅིག་བརྩམས་དགོས་དེ་ཅིག་ཨ་ཆུ་ད་འདི་ལོ་ཁི་རིང་འདི་སྔ་ན་ཨ་ཆུ་ནད་ཡམས་གི་ཅིག་ཨ་ཆུ་ཞིག་ཚང་མ་ཡང་ཅིག་ དཀའ་མོ་ཟིག་ལ་རེད། ལགས་སེ། ད་གཙོ་བོ་ཁི་ཁི་དེ་ཡང་ཅིག་མྱི་མང་པོ་ཟིག་ཅིག་སེམས་གསོ་ཆེ་གི་ཟེར་ན་ཆོག་གི། དེ་མོ་ཟིག་ཅིག་བརྩམས་ནས་དེ་མོ་ཟིག་ད། ལགས་སེ་ལགས་སེ་ལགས་སེ། ཚང་མ་གནམ་སྔོན་པོ་གཅིག་གི་འོག་ལ་འདུག་ཡོད་ལེ་རེད་བ། ཨོ་ལེ། ཨ་ནི་དེ་རིང་ང་ཚོས་གནམ་སྔོན་པོ་གཅིག་གི་འོག་རེད་ཟེར་རྒྱུ་གི་གླུ་འདི་གྲོགས་པོ་ཚོ་ལ་འབུལ་རྒྱུ་ཡིན་གོ། གཅིག་ལ་ལོང་ཡིན་རུང་། གནམ་སྔོན་མོ་གཅིག་གི་འོག་རེད། སྤྲིན་ནག་པོ་དཔུང་ལ་མ་སྐྱོ། འོ་སྐྱིད་ཉི་མ་མྱུར་དུ་འཆར་ཡོང་། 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 རིགས་མི་གཅིག་སོ་སོ་ཡིན་རུང་། ས་རི་མོ་གཅིག་གི་སྟེང་རེད། ཙག་སེ་རི་ངར་ལ་མ་ཡར་སྐྱིད། འོ་སྐྱིད་དཔའ་མོ་མྱུར་དུ་ཐོན་ཡོང་། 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 དོན་དམིགས་བྱ་རང་རང་ཡིན་རུང་། ལས་སྐྱིད་སྡུག་གཅིག་གི་མྱི་རེད། དགའ་བ་ཆེ་ལས་ལ་མ་ཡི་འཇིགས། འོ་ཚེ་གི་སོ་མྱུར་དུ་རྒྱས་ཡོང་། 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 རེད། ད་ངོ་མ་རྡོ་རྗེ་ཚེ་བརྟན་འདྲ་ཅན་དམངས་གླུ་ཆེ་གདོང་ལེན་ཆེ། ད་ངོ་མ་སྐད་དཔེ་མ་སྲིད་པ་སྙན་པོ་གི། སྐད་སྙན་ལས་གི་མི་ཚད་ད་ང་ཚོའི་དམངས་ཁྲོད་གི་གླུ་དང་ད་གདོང་ལེན་ཟེར་ན་དེ་ཚང་གི་བྲོ་བ་དེ་དཔེ་མ་སྲིད་པ་ད་ཟབ་མོ་རེད། མཐུག་པོ་རེད། ཨ་ནི་དེ་རིང་ང་ཚོས་གོ་སྐབས་དམ་འཛིན་བྱས་ནས་ཁྱོད་གླུ་གཅིག་ལེན་ནས་ཆོག་ལེ་མ་རེད་གོ། ད་རུང་འདི་ནས་ཡང་དམངས་ཁྲོད་གི་དེ་འདྲའི་གླུ་གཅིག་ལེན་ན། དེ་ན་ད་ངས་འདི་ནས་ཡང་འདི་བླ་བྲང་ས་ཆ་གི་དམངས་ཁྲོད་གི་དེ་སྐོར་བྲོ་གི་ཁ་བ་གངས་ཀྱི་མེ་ཏོག་ཟེར་གི་ཡོད་དེ་ལེན། ལགས་སེ་ལགས་སེ་ལགས་སེ། ཁ་བ་ཡ་ལ་གངས་ཀྱི་ཡ་ལ་མེ་ཏོག་ལ། དགའ་བའི་གཞས་བྲོ་ལ་གངས་ཀྱི་རི་ལ་ཡ་ལ་སྐྱེས་སོང་ལ། དགའ་བའི་གཞས་བྲོ་ལ་གངས་ཀྱི་རི་ལ་ཡ་ལ་སྐྱེས་སོང་ལ། ལགས་སེ་ལགས་སེ་ལགས་སེ་ལགས་སེ། ད་ངོ་མ་ཅན་གྱི་དམངས་གཞས་འདི་ཚོ་དཔེ་མ་སྲིད་པ་སྙན་པོ་འདུག་ཨ་ནི་ད་དེ་རིང་ང་ཚོའི་དུས་ཚོད་ཀྱི་དབང་གིས་དགའ་སྤྲོའི་ཕོ་ཉ་གི་ལེ་ཚན་ཕལ་ཆེར་འདི་ནས་མཚམས་བཞག་རེད་དེ་གོ། ཨ་ནི་མཇུག་མཐའ་ང་ཚོའི་གཟིགས་མཁན་གྲོགས་པོ་ཚོ་ལ་ཅིག་ཞུ་ཡ་ཨ་ཡོད། དེས་ན་མཇུག་མཐར་ངས་འདི་ནས་ང་རང་ཉིད་ཡང་ན་ངི་ཆོ་ཐང་གི་རོལ་ཚོགས་ནམ་ཡིན་ན་རྒྱབ་སྐྱོར་དང་ཐུགས་ཁུར་བྱེད་མཁན་གྱི་གྲོགས་པོ་གྲོགས་མོ་ཚང་མ་བཀའ་དྲིན་ཆེ་ཞུ་ནི་ཡིན། ལགས་སེ་ལགས་སེ། དེ་ནས་རྗེས་མ་ཡིན་ན་ཡང་ཁྱོད་རང་གི་གླུ་གསར་པ་གང་མང་ཞིག་ཕུལ་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཡ་ཡ་ཡ། བཀའ་དྲིན་ཆེ། ལགས་སེ། ད་དེ་རིང་གི་ལེ་ཚན་འདི་ནས་མཚམས་བཞག་ལེ་ཡིན་གོ། ཡ་ཡ་ཡ། དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། ད་དེ་རིང་གི་ལེ་ཚན་འདི་ནས་མཚམས་བཞག་ལེ་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་། ད་ཚང་མ་ཚེ་རིང་། བདེ་མོ། བདེ་མོ། འཇའ་ཚོན་ལྟར་རི་མོ་ནང་བཞིན། ཆུ་བུར་བཞིན་མིག་ལ་མཛེས་ཀྱང་། དོན་དམ་ལ་འཁྲུལ་བའི་གཟུགས་བརྙན། ལྷན་ཅིག་ཏུ་འཛོམས་པའི་ལས་དབང་། རླུང་བུ་ཡི།